རྡ་རམ་ས་ལ་ས་གནས་མི་མང་ཚང་མ་ལོ་ལ་ངས་ཞོགས་ཀས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ལྟ་གསལ་བསྒྲགས་གལ་ཆེ་གཅིག་ལ་ཡ། ཨ་ནི། ང་ཚོ་རྡ་རམ་ས་ལ་ས་གནས་མི་མང་ཚང་མ་ལོ་ལ་ངས་ཞོགས་ཀས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ལྟ་གསལ་བསྒྲགས་གལ་ཆེ་གཅིག་ལ་ཡ། ཨ་ནི་ཁ་སང་ནས་ད་ལྟ་ང་ཚོ་གླིང་སྐོར་ལམ་ཁ་ལ་ཡ་དོམ་སླེབས་འགོ་བཙུགས་ཚར་ཤག་ཨ་ནི་ད་རིང་ཞོགས་ཀས་ང་ཚོ་འདུག་བྱས་རྒན་འཁོགས་ཅིག་ལ་དཀའ་ངལ་འཕྲད་པ་དེ་འདྲ་བྱུང་ཤག་བྱས་ཙང་ས་གནས་འགོ་འཛིན་ངོས་ནས་མི་མང་ཆ་ཚང་ལ་ཡ་འབོད་སྐུལ་ཞུ་ཡས་དེ། ཞོགས་ཀས་སྔ་པོ་ནས་མར་གླིང་སྐོར་ཕེབས་ཡས་དང་དགོང་དག་ཕྱི་པོ་གླིང་སྐོར་ལ་ཕེབས་ཡས་དེ་ཁྱོན་ནས་མ་གནང་རོགས་བྱེད་ལབ་བྱས་ངས་གསལ་བསྒྲགས་ཞུ་གི་ཡོད། འབོད་སྐུལ་ཞུ་གི་ཡོད། བྱས་ཙང་སོ་སོའི་གི་ཁྱབ་ཁོངས་ནང་ལ་ཡོད་པའི་གི་ཆ་ཚང་ལ་ཡ་འདི་ལན་ཅིག་ཡིན་གཅིག་མིན་གཅིག་འཕྲོད་པ་བྱེད་རོགས་བྱེད་ལབ་བྱས་མི་མང་ཆ་ཚང་ལོ་ལ་ངས་གསལ་བསྒྲགས་ཞུ་གི་ཡོད། ང་ཚོ་རྡ་རམ་ས་ལ་ས་གནས་མི་མང་ཚང་མ་ལོ་ལ་ངས་ཞོགས་ཀས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ལྟ་གསལ་བསྒྲགས་གལ་ཆེ་གཅིག་ལ་ཡ། ཨ་ནི་ཁ་སང་ནས་ད་ལྟ་ང་ཚོ་གླིང་སྐོར་ལམ་ཁ་ལ་ཡ་དོམ་སླེབས་འགོ་བཙུགས་ཚར་ཤག་ཨ་ནི་ད་རིང་ཞོགས་ཀས་ང་ཚོ་འདུག་བྱས་རྒན་འཁོགས་ཅིག་ལ་དཀའ་ངལ་འཕྲད་པ་དེ་འདྲ་བྱུང་ཤག་བྱས་ཙང་ས་གནས་འགོ་འཛིན་ངོས་ནས་མི་མང་ཆ་ཚང་ལ་ཡ་འབོད་སྐུལ་ཞུ་ཡས་དེ། ཞོགས་ཀས་སྔ་པོ་ནས་མར་གླིང་སྐོར་ཕེབས་ཡས་དང་དགོང་དག་ཕྱི་པོ་གླིང་སྐོར་ལ་ཕེབས་ཡས་དེ་ཁྱོན་ནས་མ་གནང་རོགས་བྱེད་ལབ་བྱས་ངས་གསལ་བསྒྲགས་ཞུ་གི་ཡོད། འབོད་སྐུལ་ཞུ་གི་ཡོད། བྱས་ཙང་སོ་སོའི་གི་ཁྱབ་ཁོངས་ནང་ལ་ཡོད་པའི་གི་ཆ་ཚང་ལ་ཡ་འདི་ལན་ཅིག་ཡིན་གཅིག་མིན་གཅིག་འཕྲོད་པ་བྱེད་རོགས་བྱེད་ལབ་བྱས་མི་མང་ཆ་ཚང་ལོ་ལ་ངས་གསལ་བསྒྲགས་ཞུ་གི་ཡོད། ང་ཚོ་རྡ་རམ་ས་ལ་ས་གནས་མི་མང་ཚང་མ་ལོ་ལ་ངས་ཞོགས་ཀས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ལྟ་གསལ་བསྒྲགས་གལ་ཆེ་གཅིག་ལ་ཡ། ཨ་ནི་ཁ་སང་ནས་ད་ལྟ་ང་ཚོ་གླིང་སྐོར་ལམ་ཁ་ལ་ཡ་དོམ་སླེབས་འགོ་བཙུགས་ཚར་ཤག་ཨ་ནི་ད་རིང་ཞོགས་ཀས་ང་ཚོ་འདུག་བྱས་རྒན་འཁོགས་ཅིག་ལ་དཀའ་ངལ་འཕྲད་པ་དེ་འདྲ་བྱུང་ཤག་བྱས་ཙང་ས་གནས་འགོ་འཛིན་ངོས་ནས་མི་མང་ཆ་ཚང་ལ་ཡ་འབོད་སྐུལ་ཞུ་ཡས་དེ། ཞོགས་ཀས་སྔ་པོ་ནས་མར་གླིང་སྐོར་ཕེབས་ཡས་དང་དགོང་དག་ཕྱི་པོ་གླིང་སྐོར་ལ་ཕེབས་ཡས་དེ་ཁྱོན་ནས་མ་གནང་རོགས་བྱེད་ལབ་བྱས་ངས་གསལ་བསྒྲགས་ཞུ་གི་ཡོད། འབོད་སྐུལ་ཞུ་གི་ཡོད། བྱས་ཙང་སོ་སོའི་གི་ཁྱབ་ཁོངས་ནང་ལ་ཡོད་པའི་གི་ཆ་ཚང་ལ་ཡ་འདི་ལན་ཅིག་ཡིན་གཅིག་མིན་གཅིག་འཕྲོད་པ་བྱེད་རོགས་བྱེད་ལབ་བྱས་མི་མང་ཆ་ཚང་ལོ་ལ་ངས་གསལ་བསྒྲགས་ཞུ་གི་ཡོད།